ཁོ་ཚོས་བག་ལེབ་ས་ཡ་50་ཙམ་བརྒྱབ་སྟེ། ད་དུང་གལ་ཏེ་དོན་རྐྱེན་བྱུང་ན། མྱུར་སྐྱོབ་མོ་ཊ་ཡང་ན་ཨེམ་བུ་ལན་སི་2500་ཙམ་གྲ་སྒྲིག་བྱས་ཏེ། ཁོ་ཚོས་མྱ་ངན་གྱི་དུས་དྲན་དེ་གོ་སྒྲིག་བྱས་དང་བྱེད་མུས་ཡིན། ལྷན་རྒྱས་ཁམས་བཟང་། ཐོག་མར་འཛམ་གླིང་ཤེས་རྟོགས་Tibet Global Insights ལ་སབ་སི་ཀ་རེབ་གནང་རྒྱུའི་རེ་བ་ཞུ་རྒྱུ་ཡིན། ངས་འཛམ་གླིང་ནང་གི་གསར་ཁང་ཆེ་ཁག་ཁག་གི་གསར་འགོད་སྙན་ཐོ་གཟའ་ཟླ་བ་ནས་པ་སངས་བར་ཉིན་རེར་རེ་རེ་ཕུལ་གྱི་ཡོད་པས། དེ་རིང་གི་གསར་འགོད་སྙན་ཐོ་དེ་ནི། ཨི་རན་གྱི་འགོ་ཁྲིད་ཁ་མ་ནའི་ཟེར་བས། ཟླ་བ་གཉིས་པའི་ནང་ཨ་རིས་མེ་སྒྱོགས་བརྒྱབ་སྟེ་འདས་གྲོངས་བཏང་བའི་འགོ་ཁྲིད་དེ་ཡིས། ད་རིང་ཟླ་བ་ལྔ་དྲུག་རྗེས་སུ། 2026་ཟླ་བ་བདུན་པའི་ཚེས་3་ཉིན། ཨ་རིས་འདས་གྲོངས་སུ་བཏང་བའི་ཁ་མ་ནི་ཁོང་གི་ཕུང་པོ་དེ་སྦས་རྒྱུ་དང་། ད་དུང་མྱ་ངན་གུས་འདུད་ཀྱི་མཛད་སྒོ་དེ་དེ་རིང་གོ་སྒྲིག་ཞུ་གི་ཡོད་པས། དེའི་སྐོར་གསར་འགོད་སྙན་ཐོ་ཞིག་འདུག་པས། གསར་འགོད་སྙན་ཐོ་དེ་ཡི་སྙིང་བསྡུས་ལས་རིམ་དེའི་ནང་ཞུ་རྒྱུ་ཡིན་པས། ཚང་མས་གསན་རྒྱུ་སྤྲོ་བོ་ཡོང་བར་ཞུ། དེ་ནི་ཨི་རན་ནང་དུ་ཉིན་མོ་ད་རིང་ནས་བཟུང་སྟེ་བདུན་ཕྲག་གཅིག་རིང་། ཁོང་ཚོས་འགོ་ཁྲིད་ཨ་ལི་ཁ་མ་ནའི་ཟེར་བའི་ཕུང་པོ་སྦས་རྒྱུ་དང་མྱ་ངན་གུས་འདུད་ཀྱི་མཛད་སྒོ་དེ་ཨི་རན་ནང་གི་གྲོང་ཁྱེར་ལྔའི་ནང་དུ་གོ་སྒྲིག་ཞུ་གི་ཡོད་པ་དང་། མྱ་ངན་དུས་ཚིགས་དེ་ལ་མི་ས་ཡ་མང་པོ་ཡོང་རྒྱུ་ཡིན་པའི་ཚོད་དཔག་བྱེད་ཀྱི་ཡོད་པ་དང་། ཁོང་ཚོས་བག་ལེབ་ས་ཡ་50་ཙམ་བརྒྱབ་སྟེ། ད་དུང་གལ་ཏེ་དོན་རྐྱེན་བྱུང་ན། མྱུར་སྐྱོབ་མོ་ཊ་ཡང་ན་ཨེམ་བུ་ལན་སི་2500་ཙམ་གྲ་སྒྲིག་བྱས་ཏེ། ཁོང་ཚོས་མྱ་ངན་གྱི་དུས་དྲན་དེ་གོ་སྒྲིག་བྱས་དང་བྱེད་མུས་ཡིན་པ་རེད། ཁོང་ཚོས་ཕུང་པོ་དེ་ནི་ཨི་རན་གྱི་རྒྱལ་ས་ཏེ་ཧ་རན་ནང་ལ་གཟའ་སྤེན་པའི་ཉིན་འཁྱེར་རྒྱུ་ཡིན་པ་དང་། ད་དུང་དེའི་རྗེས་སུ་གྲོང་ཁྱེར་ཀོམ། ཨི་ར་ཀིས་ན་ཇཱབ་དང་ཀར་བ་ལ། ད་དུང་མ་ཤད་བཅས་ཀྱི་གྲོང་ཁྱེར་དེ་དག་ནང་དུ་ཁོང་ཚོས་མྱ་ངན་དུས་དྲན་ཆེད་དུ་ཕུང་པོ་མི་མང་ཁྲོད་དུ་ཡིན་ཡིན་པ་རེད། གནད་དོན་དེའི་ཐོག་གནད་དོན་དབྱེ་ཞིབ་པ་ཁག་ཅིག་གིས། འདས་གྲོངས་ཕྱིན་ཟིན་པའི་ཁ་མ་ནའི་གི་བུ་དང་། ད་ལྟའི་ཆར་མོ་ཤྟ་བ་ཁ་མ་ནའི་ཟེར་བའི་ཨི་རན་གྱི་འགོ་ཁྲིད་གཙོ་བོ་ཁོང་མྱ་ངན་གུས་འདུད་དེ་ལ་ཡོང་གི་ཡོད་མེད་ཚོད་དཔག་ཐིག་གི་མེད་པའི་གནས་སྟངས་གསར་འགོད་སྙན་ཐོ་དེའི་ནང་བཀོད་པ་དང་། ཁོང་ཚོས་ཤེས་རྟོགས་བྱུང་བར། ཟླ་བ་གཉིས་པའི་ནང་ཨ་རིའི་མེ་སྒྱོགས་འོག་ཁོང་གི་པཱ་ལགས་ཁ་མ་ནི་དང་། ད་དུང་ཨ་མ་ལགས། བཟའ་ཟླ་བཅས་ཀྱི་ལྷན་དུ་མེ་སྒྱོགས་དེ་ཡིས་རྐྱེན་འདས་སུ་བཏང་བས། དེའི་རྗེས་སུ་ད་ཆ་འདས་གྲོངས་ཕྱིན་པའི་ཁ་མ་ནི་གི་བུ། འདས་གྲོངས་ཕྱིན་པའི་བུ་འགོ་ཁྲིད་གསར་པ་མོ་ཤྟ་བ་ཁ་མ་ནི་ཁོང་གར་སོང་ཆ་མེད་ཡང་ན་ག་པར་ཡོད་མེད་སུ་ཡང་ཤེས་ཀྱི་མེད་པས། ཉེ་ཆར་ཁོང་གི་བཟའ་ཟླས་ཕུང་པོ་སྦས་རྒྱུའི་མྱ་ངན་དུས་དྲན་ལ་ཡང་སླེབས་མེད་ཡིན་པ་དང་། ད་ལྟའི་ཆར་མང་པོས་ཚོད་དཔག་བྱེད་མ་ཐུབ་པར། ད་ལྟའི་ཨི་རན་གྱི་འགོ་ཁྲིད་མོ་ཤྟ་བ་ཁ་མ་ནི་ཁོང་གི་པཱ་ལགས་ཀྱི་ཕུང་པོ་སྦས་རྒྱུ་དང་མྱ་ངན་གྱི་དུས་དྲན་དེ་ལ་ཡོང་གི་ཡོད་མེད་ཚོད་དཔག་ཐིག་གི་མེད་པའི་གནས་སྟངས་ཡོད་ཡིན་པ་རེད། ཨི་རན་གྱི་ངོས་ནས་སྔར་1989་དང་2020་ལོར་ཕུང་པོ་སྦས་རྒྱུ་ཡང་ན་མྱ་ངན་གྱི་དུས་དྲན་གོ་སྒྲིག་ཞུས་ཡོད་པས། སྐབས་དེ་དུས་མི་མང་པོ་རྡོག་རྫིས་བཏང་ནས། མི་མང་པོ་འདས་གྲོངས་སུ་ཕྱིན་ཡོད་པའི་གནས་སྟངས་བྱུང་ཡོད་པས། ད་ལྟའི་ཆར་CNN་གསར་འགོད་པས་ཨི་རན་ནང་གི་གཞུང་གི་ལས་བྱེད་པ་ཚོའི་རྩ་ནས་གོ་རྒྱུ་ལ། མྱ་ངན་ཆེད་མི་མི་ལིན་15་ཡང་ན་ས་ཡ་15་ཙམ་ཡོང་རྒྱུའི་གནས་སྟངས་ཡོད་པའི་ཡོད་མདོག་བཤད་ཀྱི་ཡོད་པའི་གནས་སྟངས་CNN་གིས་གནས་ཚུལ་ཞིག་མཁོ་སྒྲུབ་བྱས་པ་དང་། དེ་ནས་གསར་འགོད་སྙན་ཐོ་དེའི་ནང་མུ་མཐུད་བཀོད་པར། CNN་ལ་ཏེ་ཧ་རན་ཡང་ན་ཨི་རན་གྱི་རྒྱལ་སའི་ནང་གི་མི་མང་ཚོར་འཚོ་བའི་ཟས་ཟོང་གོང་ཆེན་པོ་ཆག་པ་དང་། འཚོ་བའི་གནས་སྟངས་ཐོག་དཀའ་ངལ་མང་དག་ཞིག་འཕྲད་ཀྱི་ཡོད་པས། ཁོང་ཚོས་ད་ལྟའི་མྱ་ངན་དུས་དྲན་དེར་མི་མང་མང་ཆེ་བར་ཡོང་གི་མེད་པ་དང་། ཁོང་ཚོས་མྱ་ངན་དུས་དྲན་དེར་གུང་གསེང་ལྟ་བུར་འགྱུར་གྱི་ཡོད་པས། ཁོང་ཚོས་གྲོང་ཁྱེར་ཆེ་ཁག་ནས་ཕྱིར་ཐོན་བྱས་ཏེ། གུང་གསེང་ལ་འགྲོ་གི་ཡོད་པའི་གནས་སྟངས་འདུག་ཅེས་བཀོད་ཡོད་པ། བཅས་ཀྱིས་ད་རིང་གི་གསར་འགོད་སྙན་ཐོ་དེ་ཡི་སྙིང་བསྡུས་ཞུས་ཟིན་པ་ཡིན། ང་ནི་ཧྥ་རན་སི་ནང་གནས་སྡོད་བྱས་པའི་བོད་རིགས་ཤིག་ཡིན། ངའི་མིང་ཡོན་ཏན་ཟེར་གྱི་ཡོད། གལ་ཏེ། ལས་རིམ་འདི་ཡག་པོ་འདུག་དགོངས་ན། དགའ་རྟགས་གནོན་པ། རྒྱུག་འཁོར་བྱེད་པ། གཞན་ཡང་སབ་སི་ཀ་རའིབ་གནང་རྒྱུ་མ་བསྙེལ་བ་གནང་རོགས་གནང་། བཀའ་དྲིན་ཆེ། ལས་རིམ་རྗེས་མའི་ནང་མཇལ་ཡོང་།